བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་10པའི་སྨིན་དྲུག་ཟླ་བའི་ཚེས་པ་26དང་། ཕྱི་ལོ་2017ཟླ་བ་12པའི་ཚེས་13། རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོན་གྷོ་མང་ཚོགས་རྣམས་ལ་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་གི་གཞུང་དོན་ཕྱོགས་བསྐྱོད་ལེགས་པར་གྲུབ་པའི་སྐོར། དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་དན་ཝ་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཁ་སང་ཕྱི་ཚེས་12ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནང་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ཆོས་རའི་ནང་ཞབས་སོར་བདེ་བར་འཁོད་དེ་མང་ཚོགས་ཁྲི་གཅིག་བརྒལ་བར་ནང་ཆོས་སློབ་གཉེར་བྱ་དགོས་སྐོར་དང་། དེ་བཞིན་མགོན་པོ་གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་སྐོར་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་དགའ་ལྡན་ཁྲི་ཟུར་སྐྱབས་རྗེ་རི་རྫོང་རིན་པོ་ཆེ་མཆོག་དང་། ཤར་པ་ཆོས་རྗེ་རྗེ་བཙུན་བློ་བཟང་རྡོ་རྗེ་རིན་པོ་ཆེ་མཆོག་རྣམ་གྲྭ་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་བཀའ་ཟུར་རྗེ་བཙུན་པད་མ་མཆོག་ལྷོ་སྤྱི། གྲྭ་ཚང་ཁག་གི་མཁན་ལས་ཟུར་རྣམ་པ་དང་ཕྱག་མཛོད། གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་འགོ་ལས་རྣམ་པ། དེ་བཞིན་སེར་སྐྱ་མང་ཚོགས་བཅས་ཀྱིས་དགའ་དད་སྤྲོ་གསུམ་གྱི་ངང་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བོད་པ་ཚོ་བཙན་བྱོལ་དུ་སླེབས་དགོས་པའི་དམིགས་ཡུལ་དང་། བོད་ས་རྒྱ་མིའི་ལག་ཏུ་ཤོར་ནས་རྒྱ་གར་ནང་ཐོག་མར་འབྱོར་སྐབས་མི་རབས་རྒན་པ་ཚོས་སྐུ་ངལ་ཇི་ལྟར་བསྐྱོན་ཡོད་པ་དང་། སྐབས་དེར་རྒྱ་གར་གཞུང་གི་དབུ་ཁྲིད་དང་མི་མང་བཀའ་དྲིན་ཆེན་པོ་ཡིན་པའི་སྐོར་བཀའ་སློབ་ཕེབས་དོན། ཁྲིམས་འགལ་རུ་དེ་འདྲ་བྱས་བྱས་དེ་འདྲ་གི་ཐོག་ནས་ང་ཚོ་བཙན་བྱོལ་བ་ཆགས་པ་མ་རེད། ང་ཚོ་དེ་སོ་སོའི་མི་རིགས་ཀྱི་ཐོབ་ཐང་དང་། ཨ་ནི་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་། ད་དེ་བོད་ཀྱི་ཉམས་ཆག་ཤེས་བཞིན་དུ་ད་གཏོར་བཤིག་གཏོང་ཡག་ཅིག་གི་དེ་འདྲའི་གི་ད་གནས་ཚུལ་ཆགས་ཡོང་དུས་ཙང་ནས་ཨ་ནི་ང་ཚོ་དེ་ད་བཙན་བྱོལ་སླེབས། ད་བཙན་བྱོལ་སླེབས་ཡག་གི་རྒྱུ་མཚན་དེ་སོ་སོ་འཕྲལ་སེལ་ཅིག་ལྟོ་གོས་རང་མགོ་གང་ཐོན་དེ་འདྲའི་གི་དོན་དག་མེད་པ་བྱས་བྱས་ང་རང་ཚོ་དམིགས་ཡུལ་ངེས་ཅན་ཅིག་ཡོད་པ་བྱས་བྱས་བཙན་བྱོལ་སླེབས་པ་ཡིན་དུས་ཙང་ནས་ཨ་ནི་ང་ཚོ་བཙན་བྱོལ་ཐོག་མ་ཅིག་བོད་མི་གཞིས་ཆགས་ཀྱི་ཁ་ཚང་བྱས་ཡོད་བསྡད་པའི་ད་ས་ཁུལ་ཅིག་བཟོ་ཡག་བྱས་བྱས། སྐབས་དེ་ཨ་ནི་རྒྱ་གར་གཞུང་གི་ད་སྲིད་བློན་ཇ་ཝ་ཧར་ལཱལ་ནེ་རུ་རེད། དངོས་གནས་ཞེ་པོ་ཅིག་གི་ད་ཤ་ཚ་རྣམ་དག་གི་ཐོག་ནས་ཨ་ནི་ཐུགས་ཁུར་དཔེ་རུ་བཞེས་སོང་། ཨ་ནི་ད་ག་ནང་བཞིན་ང་ཚོ་སློབ་གྲྭ་ཁག་བཙུགས་ཡག་དེའི་དེ་ཐོག་ལ་ནེ་རུས་ཐུགས་ཁུར་ཞེ་དྲག་བཞེས་ཡོད་རེད། མུ་མཐུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆབ་སྲིད་ཀྱི་འགན་དབང་རྩིས་སྤྲོད་བྱ་རྒྱུའི་དམིགས་ཡུལ་དང་། མ་འོངས་ཐུགས་རེ་གང་འདྲ་ཞིག་བཅངས་ཡོད་སྐོར་བཀའ་སློབ་ཕེབས་དོན། སླེབས་ཡག་ཅིག་དང་པོ་དེ་ཟམ་གདོང་རིན་པོ་ཆེ་རེད། ཁོང་གིས་ལོ་10ཙམ་ཞིག་གནང་ནས། དེ་ནས་དེའི་གཞུག་གུ་བློ་བཟང་སེང་གེ་ལགས་ད་འོས་བསྡུའི་ཐོག་ནས་ཡར་འདུག་སེ་སླེབས་པ་རེད། ད་ག་ད་དེའི་དེ་ད་ཆབ་སྲིད་ཀྱི་འགོ་ཁྲིད་མཁན་དེ་འོས་བསྡུའི་ཐོག་ནས་དམངས་གཙོའི་འོས་བསྡུའི་ཐོག་ནས་ཡར་སླེབས་པའི་ཆབ་སྲིད་ཀྱི་དབུ་ཁྲིད་དེ་གི་འགན་གཙང་མ་འཁྱེར། ང་དེ་ཇུས་གཏོགས་ག་གེ་བྱེད་མ་དགོས་བྱས། ཞེས་2001གི་ལོ་ནས་ངས་ཕྱེད་རྒན་ཡོལ་བྱས་བསྡད་པ་ཡིན། ད་2011གི་ལོ་ནས་ང་རྒན་ཡོལ་ཆ་ཚང་བྱས་བསྡད་དེ་ཡོད། ཤེས་སོང་། ཤེས་སོང་། ང་རང་གཅིག་པོ་རྒན་ཡོལ་བྱེད་པ་ཙམ་དུ་མ་ཟད་པའི་ཨ་ནི་༸གོང་ས་ལྔ་པ་ཆེན་པོའི་སྐབས་ནས་ད་རྒྱལ་དབང་སྐུ་ཕྲེང་ན་རིམ་ཨ་ནི་ལུགས་གཉིས་ཟུང་འབྲེལ་གྱི་ད་གང་ལྟར་བོད་ཀྱི་འགོ་ཁྲིད་ད་ང་ཚོ་འགྲོ་སྟངས་ཆགས་བསྡད་ཡོད་རེད། ད་འདི་ལམ་ལུགས་འདི་གཞུག་གུ་ལྡོག་པ་ཡིན། སོ་སོ་དང་བས་ཀུན་ནས་བསླངས་ཏེ་དགའ་བཞིན་སྤྲོ་བཞིན་སྤོབས་པ་དང་བཅས་ཏེ་ལམ་ལུགས་འདི་གཞུག་གུ་ལྡོག་པ་རེད། ངས་འདི་ད་ལྟ་ད་ཕྱོགས་ཡོངས་ཀྱི་གནས་ཚུལ་འདུག་བསམ་བློ་བཏང་ནས་འོ་ད་གང་ལྟར་ཡིན་ནི་ངས་ཆབ་སྲིད་ཀྱི་འགན་དབང་འདི་འཁྱེར་མ་དགོས་བྱས། ཡང་དེ་དང་ཆབས་ཅིག་ངས་བོད་རྒྱ་ཆེ་མི་མང་དེ་འདི་ཅིག་ཕར་ཅིག་བློས་བཏང་བཟོ་འདྲ་དེ་འདྲ་རྩ་བ་ཉིད་ནས་མ་རེད་ད། ཤེས་སོང་ཨ། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་སེར་སྐྱ་ཕོ་མོ་དབྱེ་བ་མེད་པའི་སྒོ་ནས་བོད་བརྒྱུད་ནང་བསྟན་གྱི་གཞུང་དེ་དག་ལྟ་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་བཞིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་གསོ་དེ་དག་རྒྱ་གར་དང་རྒྱ་ནག་གཉིས་ནང་སྤེལ་ཐུབ་ན་གནད་འགག་ཧ་ཅང་ཆེན་པོ་ཡོད་པའི་སྐོར་དང་། ལོ་ཤས་གོང་ནས་མགོན་པོ་གང་ཉིད་མཆོག་གིས་རྒྱ་གར་གནའ་རབས་ཀྱི་རིག་གནས་སླར་གསོ་བྱ་རྒྱུར་འབད་བརྩོན་བྱེད་བཞིན་ཡོད་ཅེས་བཀའ་སྩལ་བ་དང་། ནང་པའི་གཞུང་ནས་གསུངས་པའི་སེམས་ཁམས་རིག་པ་དང་ ཚད་མ་རིག་པ་དེ་དག་ཤེས་ཡོན་རང་གི་འདུ་ཤེས་ཐོག་ནས་སློབ་སྦྱོང་བྱ་དགོས། རྒྱ་གར་ནང་ཤུགས་རྐྱེན་ཐེབས་པ་ཡིན་ན་རྒྱ་ནག་ནང་དུའང་ཤུགས་རྐྱེན་ཐེབས་འགྲོ་གི་རེད་ཅེས་དང་། རྒྱ་ནག་ལོ་རྒྱུས་ཐོག་ནས་ནང་པའི་ལུང་པ་ཞིག་ཡིན་པ་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་འཕེལ་བཏང་ཐུབ་ན། མ་འོངས་པར་འཛམ་གླིང་ནང་གི་མི་དུང་ཕྱུར་70་ཡོད་པ་དེ་དག་བྱམས་བརྩེ་ལྡན་པ་ཞིག་ཡོང་རྒྱུའི་རེ་བ་འདུག་ཅེས་བཀའ་སློབ་སྩལ་འདུག། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་སྐོར་ཡོད་བསྡད་པ་འདི་ཡིན་ཏེ། ད་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་ཅིག་བྱེད་ཨེ་ཐུབ་བསམ་བློ་བཏང་དགོས་ཅིག་ད་ཆོས་ཉིད་རེད་བ། རེད་བ་ཡ། ས་དེ་འདྲ་ཡིན་དུས་ས་ནས་ང་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཡོད་པའི་ནང་གི་ད་ང་མི་གཅིག་ཆགས་བསྡད་ཡོད་རེད། ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་འཛམ་བུ་གླིང་འདི་ཅིག་བྱམས་བརྩེ་ལྡན་པ་ཅིག་ཡོང་ཐུབ་ཡ་ད་དེ་ངས་གཙོ་བོ་ཅིག་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད་བ། དེ་ང་རང་དཔེ་ཞིབ་ཁྱད་དུ་འཕགས་པ་ཡིན་ཟེར་གྱི་ཡོད་མ་རེད་ད། གང་ལྟར་ང་རང་ཚོ་སློབ་སྦྱོང་བྱས་ཨ་ནི་དཔེ་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡ། ཅིག་དེ་འདྲས་ཀྱི་ཐོག་ནས་དཔེ་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། ད་དེ་སྨོན་ལམ་རྒྱག་ཡ་དེ་ཁ་ཞེ་གཉིས་མེད་ཡིན་པ་ཡིན་ན་ད་གོ་སྐབས་ཅིག་ཡོད་ན་དེ་ང་ཚོ་ད་ཅིག་ག་ཚོད་ཐུབ་ཐུབ་ཀྱི་འབད་རྩོལ་བྱེད་དགོས་ཅིག་རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་བསམ་བློ་དེ་འདྲ་ཞིག་འཁྱེར་བྱས་འཛམ་བུ་གླིང་འདི་སྒང་ལ་འཛམ་གླིང་འདིའི་མི་དུང་ཕྱུར་70་ཡོད་དེ་ངས་ད་དེའི་དེ་བདེ་སྐྱིད་ཅིག་ཡོང་ཐུབ་ཡ། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་སེམས་བསྐྱེད་ཆོས་འབྲེལ་དང་སྤྱན་རས་གཟིགས་དང་འཇམ་དཔལ་དབྱངས་དེ་བཞིན་སྒྲོལ་མ་བཅས་ཀྱི་རྗེས་གནང་བསྩལ་ཡོད་པ་མ་ཟད། དེ་རིང་ཕྱི་ཚེས་13་ཉིན་དཔལ་ལྡན་འབྲས་སྤུངས་དང་ར་སྟོད་གྲྭ་ཚང་གི་དགེ་འདུན་པར་བསྙེན་རྫོགས་བསྒྲུབས་གནང་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་གཞུང་འབྲེལ་ཕྱོགས་བསྐྱོད་ལེགས་པར་གྲུབ་ཡོད་པ་རེད། ཕྱོགས་བསྐྱོད་ཉིན་མཐའ་མའི་སྐབས་ཚོགས་གཙོ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་མང་གཙོ་ཚོགས་པའི་འཐུས་མི་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཨི་ལེཊ་ཨེང་གལ་ལགས་དང་། གྲོས་ཚོགས་ཀྱི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་སྤྱི་མཐུན་ཚོགས་པའི་ཚོགས་མི་སྐུ་ཞབས་ཇིམ་སེན་སན་བྷྲེ་ནར་ལགས་དང་། དེ་བཞིན་གྲོས་ཚོགས་ཀྱི་དཀྱིལ་ཤར་ཡུལ་གྲུ་དང་ལྷོ་ཨེ་ཤེ་ཡའི་མངའ་ཁུལ་ལས་དོན་ཚན་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་སི་ཊིབ་ཅེ་བར་ལགས་བཅས་ཀྱི་ལས་ཁུངས་སུ་བཅར་ནས་མཇལ་འཕྲད་གནང་འདུག། མཇལ་འཕྲད་སྐབས་ཚོགས་གཙོ་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་བོད་མིའི་ཆབ་སྲིད་དང་ཆོས་དད་རང་དབང་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་པ་མ་ཟད། བོད་ཀྱི་ཁོར་ཡུག་དང་བོད་མིའི་ཐུན་མིན་རིག་གཞུང་དང་བཅས་པ་རྩ་མེད་དུ་བཏང་དང་གཏོང་བཞིན་པའི་རྒྱ་ནག་གཞུང་གི་སྲིད་བྱུས་སྐོར་གསལ་བཤད་གནང་བ་དང་སྦྲགས། གྲོས་ཚོགས་འཐུས་མི་རྣམ་པས་བོད་དོན་ཐོག་སྔར་བཞིན་རྒྱབ་སྐྱོར་མུ་མཐུད་གནང་དགོས་པའི་རེ་འདུན་ཤུགས་ཆེ་བཏོན་པ་དང་སྦྲགས། རྒྱ་ནག་གཞུང་ལ་བོད་ཀྱི་གནད་དོན་སེལ་ཆེད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞི་རྩར་བཟུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་འབྲེལ་མོལ་བསྐྱར་གསོ་གནང་ཐབས་གནང་རོགས་ཞེས་འབོད་སྐུལ་ཤུགས་ཆེ་ཞུས་གནང་ཡོད་པ་རེད། སྐབས་དེར་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་ཚེ་རིང་བཀྲ་ཤིས་ལགས་ལྷན་བཅར་ཞུས་འདུག། ཌེན་ཝར་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་ཁག་ཅིག་ལོ་ལྟར་Tibet World ཚོགས་པ་བརྒྱུད་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་བོད་མིའི་ཆབ་སྲིད་གནད་དོན་དང་བོད་ཀྱི་རིག་གཞུང་སོགས་གོ་རྟོགས་ཆེད་ཕེབས་སྲོལ་ཡོད་པ་ལྟར། ཁ་སང་ཕྱི་ཚེས་12་ཉིན་སློབ་གཉེར་བ་གྲངས་15་དང་སློབ་དཔོན་གཉིས་བཅས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པར་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་མཇལ་འཕྲད་གནང་ཡོད་པ་རེད། དཔལ་ལྡན་ཚོགས་གཞོན་མཆོག་གིས་ཁོང་རྣམས་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་། འདས་པའི་བོད་ཀྱི་ལོ་རྒྱུས་རྒྱབ་ལྗོངས་ཁག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ། དེ་བཞིན་ལོ་འཁོར་གཅིག་གི་གྲོས་ཚོགས་ཚོགས་དུས་གཉིས་དང་བོད་མིའི་སྒྲིག་འཛུགས་ཀྱི་འགྲོ་གྲོན་ཡོང་ཁུངས། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུའི་སྐོར། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་། དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ཀྱི་སྐོར་ངོ་སྤྲོད་གནང་རྗེས་དྲི་བ་ཁག་ལ་ལན་འདེབས་གསལ་བཤད་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།